ཧེ་ལོ། སྐུ་ཁམས་བཟང་། རྣམ་པ་ཚོས་གསན་གཟིགས་གནང་བཞིན་པ་དེ་Tibetan American Network ཨ་རིའི་བོད་མིའི་བརྙན་འཕྲིན་ཡིན། གཤམ་ལ་ཡ་བོད་དང་རྒྱལ་སྤྱིའི་གསར་འགྱུར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་སོགས་ཀྱི་ཐོག་ལ་ཡ་སྙན་སྒྲོན་ཞུ་རྒྱུ་ཡིན་པས། རྣམ་པ་ཚོས་རིམ་པས་གསན་གཟིགས་གནང་རོགས། སྤྱི་ཟླ་8པའི་ཚེས་28ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ནས་མཁའ་ལམ་བརྒྱུད་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཞབས་སོར་བདེ་བར་འཁོད་འདུག་ཅིང་། རྒྱ་གར་བྱང་ཕྱོགས་ལ་དྭགས་ཁུལ་དུ་འདས་པའི་ཟླ་བ་གཅིག་དང་ཕྱེད་ཀ་ལྷག་རིང་མགོན་པོ་གང་ཉིད་མཆོག་གིས་དད་ལྡན་མང་ཚོགས་སྟོང་ཕྲག་མང་པོར་ཐུགས་བརྩེ་བ་ཆེན་པོས་གསུང་ཆོས་དང་བཀའ་སློབ་སོགས་མཛད་འཕྲིན་མང་དག་ཅིག་བསྐྱངས་གནང་མཛད་ཡོད་པ་མ་ཟད། ལ་དྭགས་སུ་སྐུ་བཞུགས་མཛད་པའི་རིང་དེར་རྒྱལ་ཁབ་ཕྱི་ནང་གི་དད་ལྡན་པ་ཁྲི་གཉིས་ལྷག་ལ་ཡང་མཇལ་ཁ་མཛད་འདུག་པ་མ་ཟད། 8པའི་ཚེས་17ཉིན་ལ་དྭགས་ཞི་བ་ཚལ་དུས་འཁོར་དབང་ཆེན་གསུང་ཆོས་ར་བའི་ནང་དད་ལྡན་མང་ཚོགས་ཁྲི་ལྔ་བརྒལ་བར་བློ་སྦྱོང་ཚིག་བརྒྱད་མ་སོགས་ཀྱི་གསུང་ཆོས་མཛད་ཡོད་པ་རེད། ད་རིང་ཁ་སང་འཛམ་གླིང་ནུབ་ཕྱོགས་དེ་བ་ལས་ཞིག་གི་འཚེ་བ་མེད་པའི་ལྟ་སྤྱོད་ལ་ཡང་དོ་སྣང་གསར་པ་ཅིག་བྱེད་ཀྱི་འདུག་ག་དཔེ་ཡག་པོ་རེད། ཨ་ནི་དེ་ཞིག་གི་བསམ་བློ་གཏོང་ཕྱོགས་ཐོག་ནས་འཚེ་བ་མེད་པ་ཞི་བདེའི་བསམ་བློ་ཅིག་ཡར་ག་སོ་རེ་བསྐྲུན་ནས་ཁོ་རང་བཞིན་གྱི་ཞིག་ཁོར་ཡུག་ཁོ་ར་ཨ་ནི་འཚེ་བ་མེད་པའི་ཞི་བདེའི་ཁོར་ཡུག་དེ་འདྲ་ཅིག་གིས་ད་རིམ་པས་རིམ་པས་ཀྱི་འཛམ་གླིང་ཡོངས་རྫོགས་ད་ཞི་བདེའི་ཁོར་ཡུག་ཡོད་དེ་ངེད་ཀྱི་ད་འཛམ་བུ་གླིང་ཅིག་ཆགས་ཐུབ་ཡ། དེ་ང་ཚོ་ཚང་མ་ལོག་རེ་བ་རྒྱག་གི་ཡོད་རེད་ལ། ང་ཚོ་ལས་འགན་ཆགས་བསྡད་ཡོད་རེད། ལྷག་དོན་དུ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ཆེད་མངགས་ལ་དྭགས་སུ་ཕེབས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་མཇལ་ཁ་ཞུས་པར། མགོན་པོ་གང་ཉིད་མཆོག་གིས་སྲིད་འཛིན་ཁོང་ལ་ཡང་དམིགས་བསལ་མཇལ་ཁ་བསྩལ་བ་སོགས་འགྲོ་བ་སྤྱིའི་བདེ་རྩར་ཕན་པའི་རླབས་ཆེན་གྱི་མཛད་འཕྲིན་མང་དག་ཅིག་བསྐྱངས་ཡོད་པ་དང་། སྤྱི་ཟླ་8པའི་ཚེས་28ཉིན་རྒྱལ་ས་ལྡི་ལིའི་གནམ་ཐང་དུ་ཞབས་སོར་འཁོད་པའི་སྐབས། ལྡི་ལི་བོད་ཀྱི་སྐུ་ཚབ་དོན་གཅོད་འཇིགས་མེད་འབྱུང་གནས་ལགས་གཙོས་པའི་ས་གནས་མི་མང་ཚོས་ལག་ཏུ་མཇལ་དར་དང་བདུག་སྤོས་སོགས་བསྣམས་ཏེ་མགོན་པོ་གང་ཉིད་མཆོག་ལ་ཡང་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། ཡང་བོད་རང་བཙན་སློབ་ཕྲུག་ཚོགས་པས་ཨ་རིའི་རླུང་འཕྲིན་ཁང་དང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གཉིས་ལ་ཡང་ཆེས་མཐོའི་གཟེངས་རྟགས་ཤིག་འབུལ་རྒྱུ་ཡིན་པ་གསལ་བསྒྲགས་སྤེལ་འདུག་དེ་ཡང་བོད་རང་བཙན་སློབ་ཕྲུག་ཚོགས་པས་སྤྱི་ཟླ་8པའི་ཚེས་28ཉིན་གསལ་བསྒྲགས་སྤེལ་བའི་ནང་། སྤྱི་ཟླ་8པའི་ཚེས་30ཉིན་ཨ་རིའི་ནིའུ་ཡོག་གྲོང་ཁྱེར་ནང་ཚོགས་གཏན་འཁེལ་བའི་ལོ་འཁོར་མཚན་ཚོགས་སྐབས་དང་བསྟུན་ནས། ཨ་རིའི་རླུང་འཕྲིན་ཁང་དང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གཉིས་ཀྱི་གསར་འགོད་པ་ཚོས་ད་བར་རྒྱ་ནག་གི་ཁུངས་ལྡན་མེད་པའི་དྲིལ་བསྒྲགས་ལ་ཡང་ཁ་གཏད་གཅོག་པ་ཙམ་དུ་མ་ཟད། བོད་ཕྱི་ནང་གཉིས་ཀྱི་ཁུངས་ལྡན་གནས་ཚུལ་འབྱུང་སའི་སྲོག་རྩ་ལྟ་བུ་ཞིག་གི་ངོ་བོའི་ཐོག་ནས་ཕྱག་ལས་གནང་ཡོད་པ་སོགས་ལ་བརྟེན་ནས་གཟེངས་རྟགས་དེ་འབུལ་རྒྱུ་ཡིན་པ་གསལ་བསྒྲགས་སྤེལ་འདུག་ལྷག་པར་དུ་རླུང་འཕྲིན་ཁང་དེ་ཉིད་བརྒྱུད་ཕྱི་ལོ་2008ལོ་ཡི་ས་བྱི་ཞི་རྒོལ་ཆེན་མོ་དང་། བོད་མི་ཚོས་རྒྱ་ནག་གཞུང་ལ་ཡང་ངོ་རྒོལ་སླད་རང་ལུས་མེར་སྲེག་བཏང་བའི་གནས་ཚུལ་རྣམས་བོད་ཀྱི་ལོ་རྒྱུས་ཟིན་ཐོ་ནང་བཀོད་ཐུབ་པ་བྱུང་ཡོད་པའི་སྐོར་གསལ་སྟོན་བྱས་འདུག་པ་མ་ཟད། 2011ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་ཀྱི་སྐུ་དབང་དེ་བཞིན་མི་མང་གིས་འོས་འདེམས་བྱས་པའི་བཀའ་བློན་ཁྲི་པར་རྩིས་སྤྲོད་གནང་བའི་གནས་ཚུལ་རྣམས་བོད་ཀྱི་ལོ་རྒྱུས་ཀྱི་ཟིན་ཐོའི་ནང་བཀོད་ཐུབ་པ་བྱུང་བའི་བྱས་རྗེས་སོགས་ལ་ཡང་གཞི་བཞག་གིས་ལྷག་དཀར་གཟེངས་རྟགས་དེ་བཞིན་འབུལ་རྒྱུ་ཡིན་པ་གསལ་བསྒྲགས་སྤེལ་འདུག་ཨ་རིའི་རླུང་འཕྲིན་ཁང་དང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གཉིས་ཀྱིས་དེ་སྔ་ནང་བཞིན་གནས་ཚུལ་བཀོད་སྤེལ་བྱས་མ་ཐུབ་པར་དཀའ་ངལ་འཕྲད་པའི་སྐབས། རྒྱ་ནག་གཞུང་གིས་དགའ་བསུ་ཞུས་པ་ཙམ་དུ་མ་ཟད། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ལ་ཡང་དགའ་བསུ་ཞུ་མཁན་བྱུང་ཡོད། འོན་ཀྱང་བོད་ནང་ད་སྐབས་རླུང་འཕྲིན་ཁང་གཉིས་ཀྱི་གསར་འགྱུར་དང་གནས་ཚུལ་དུས་ཐོག་རག་གི་མེད་པའི་རྐྱེན་གྱིས། བོད་ནང་བོད་མི་འགའ་ཤས་ཀྱིས་དེང་སང་ཉི་མ་ཤར་གྱི་མི་འདུག་དེང་སང་ཞོགས་ཇ་དུས་ཐོག་ལ་ཡང་རག་གི་མི་འདུག་ཅེས་བཙན་བྱོལ་དུ་གསང་བའི་སྒོ་ནས་ལན་བསྐུར་བའི་གནས་ཚུལ་ཡང་ཐོན་ཡོད། རྒྱ་ནག་གཞུང་གིས་སྤྱི་ཟླ་9པའི་ཚེས་3ཉིན་ནི་ལོ་ངོ་80གོང་ལ་ཡང་ཉི་ཧོང་འོག་ནས་རྒྱལ་ཁ་ཐོབ་པའི་དུས་དྲན་ཟེར་བ་སྲུང་བརྩི་བྱེད་ཀྱི་ཡོད་པ་དང་། ཉིན་དེར་རྒྱལ་ས་པེ་ཅིན་དུ་དམག་མི་རུ་སྒྲིག་ཚུད་པའི་དམག་གཟིགས་མཛད་སྒོ་ཟེར་བ་ཞིག་སྐོང་ཚོགས་བྱས་ནས། དམག་གི་སྟོབས་ཤུགས་འཛམ་བུ་གླིང་ལ་ཡང་ངོམ་རྒྱུ་ཡིན་པ་མ་ཟད། མཛད་སྒོའི་ཐོག་ལ་ཡང་ར་ཤི་ཡའི་སྲིད་འཛིན་ཝི་ལ་ཏི་མིར་ཕུ་ཏིན་དང་བྱང་ཀོ་རི་ཡའི་གཙོ་འཛིན་ཀིམ་ཇོང་ཨུན་གཉིས་པེ་ཅིན་དུ་མཉམ་ཞུགས་བྱེད་རྒྱུ་ཡིན་འདུག་འོན་ཀྱང་རྒྱ་ནག་གིས་སྤྱི་ཟླ་9པའི་ཚེས་3ཉིན་ཚོགས་གཏན་འཁེལ་བའི་Military Parade དམག་གཟིགས་མཛད་སྒོ་ཟེར་བ་དང་འབྲེལ་བའི་གསང་བའི་ཡིག་ཆ་ཞིག་སྤྱི་ཚོགས་བརྒྱུད་ལམ་ཐོག་ལ་ཡང་ཁྱབ་སྤེལ་འགྲོ་བཞིན་པའི་ནང་། དམག་མི་རུ་སྒྲིག་གི་དུས་ཚོད་སླེབས་ལ་ཉེ་བའི་སྐབས་དེར། ཨ་རི་གཙོས་པའི་ནུབ་ཕྱོགས་ཀྱིས་རྒྱ་ནག་ལ་ཡང་ངོ་རྒོལ་གྱིས་གནོད་འཚེ་གཏོང་སྲིད་པའི་དོགས་ཟོན་བྱེད་དགོས་པའི་སྐོར་དང་། འདི་ལོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གོ་སྟོན་ཡིན་པས། རྒྱ་ནག་གི་སྤྱི་ཚོགས་དྲ་ལམ་ཁག་ནང་ཏཱ་ལའི་བླ་མ་དང་འབྲེལ་བའི་གནས་ཚུལ་ཁྱབ་སྤེལ་བྱེད་སྲིད་པའི་དོགས་ཟོན་དང་འགོག་རྒོལ་ནན་པོ་གཏོང་དགོས་པ་སོགས་བརྗོད་འདུག་གོང་ཞུས་གསང་བའི་ཡིག་ཆ་དེ་སྤྱི་ཚོགས་དྲ་ལམ་X དྲ་ཚིགས་དུ་རྗེས་འབྲང་པ་ས་ཡ་2ལྷག་ཡོད་པའི་བུ་ཧྲི་ནི་ལའོ་ཧྲི་ཟེར་བ་དྲ་གྲགས་ཤིག་གིས་ཁྱབ་སྤེལ་བྱས་འདུག་ཅིང་། འདི་ནི་རྒྱ་ནག་གི་དྲ་རྒྱའི་བདེ་འཇགས་དང་འབྲེལ་བའི་ཉེན་རྟོག་པའི་ནང་ཁུལ་ཡིག་ཆ་ཞིག་ཡིན་པ་དང་། འགོ་བརྗོད་དུ་2025ལོའི་དུས་ཚོད་གསུམ་པའི་འདུ་ཤེས་འཛིན་སྟངས་དང་ཉེན་ཁའི་སྐོར་གྱི་ཉེན་བརྡ་ཞེས་འཁོད་འདུག་ཡིག་ཆ་དེའི་དོན་ཚན་8པའི་ནང་དུ་ཏཱ་ལའི་བླ་མ་སྐུ་ཕྲེང་14པ་དགུང་གྲངས་90ལ་ཡང་ཕེབས་ཀྱི་ཡོད་པས། བོད་རང་བཙན་ཟེར་བ་ལས་འགུལ་ སྤེལ་ནས་རྒྱ་ནག་ལ་ཡང་ངོ་རྒོལ་དང་དེ་བཞིན་གོ་སྟོན་ཟེར་བའི་བྱེད་སྒོ་སོགས་ཀྱི་བརྒྱུད་ནས་རྒྱ་ནག་ལ་ཡང་གནོད་འཚེ་ཡོད་པའི་སྒྲ་དང་བརྙན་ཐུང་འདྲ་མིན་རིགས་ཁྱབ་སྤེལ་བྱེད་སྲིད་པས་དེ་དག་ལ་ཡང་དོགས་ཟོན་དང་འགོག་རྒོལ་བྱེད་དགོས་ཚུལ་སོགས་འཁོད་འདུག་པ་མ་ཟད། བོད་ཁུལ་གྱི་དགེ་འདུན་པའི་སྤྱི་ཚོགས་དྲ་ལམ་ཐོག་ལ་ཡང་མངོན་གསལ་མེད་པའི་རྣམ་པའི་ཐོག་ནས་ཏཱ་ལའི་བླ་མ་ཟེར་བ་དང་བོད་རང་བཙན་ཟེར་བའི་གནས་ཚུལ་སྤེལ་སྲིད་པས་དོགས་ཟོན་བྱེད་དགོས་པ་སོགས་འཁོད་འདུག་ལྷག་དོན་དུ་བོད་མིའི་ཁྲོད་ལ་ཡང་རང་ལུས་མེར་སྲེག་གི་ངོ་རྒོལ་རིགས་ཡོང་སྲིད་པས་དོགས་ཟོན་བྱེད་དགོས་པ་སོགས་བཤད་འདུག་ད་དུང་ཡིག་ཆ་དེའི་ནང་གསེས་37པའི་ནང་དུ་ཡང་བོད་ཀྱི་དགོན་སྡེ་འགའ་ཤས་ཀྱིས་གཞོན་སྐྱེས་ཁྲོད་ལ་ཡང་སྒོམ་སྒྲུབ་ཉམས་ལེན་གྱི་སློབ་སྒར་ཟེར་བ་སོགས་ཀྱི་ལས་འགུལ་སྤེལ་སྲིད་པས་དོགས་ཟོན་བྱེད་དགོས་ཚུལ་དང་། ལྷག་པར་དུ་ཕྱི་རྒྱལ་ཁག་ཏུ་འབྲེལ་བའི་རྒྱབ་སྐྱོར་ཡོད་པའི་འབྲེལ་ཡོད་མི་སྣ་ཚོས་བྱེད་སྒོ་དང་བསམ་བློའི་འདུ་ཤེས་འཛིན་སྟངས་ཐད་སློབ་གསོ་གཏོང་བའི་ཉེན་ཁ་སོགས་ལ་ཡང་དོགས་ཟོན་བྱེད་དགོས་པ་སོགས་བརྗོད་འདུག་ཡང་ཡིག་ཆ་དེའི་ནང་གསེས་དོན་ཚན་38པའི་ནང་ལ་ཡང་སྤྱི་ཟླ་9པའི་ཚེས་9ཉིན་ནི་བོད་རང་སྐྱོང་ལྗོངས་ཟེར་བ་བཙུགས་ནས་ལོ་ངོ་60ཏག་ཏག་འཁོར་གྱི་ཡོད་པས། བོད་རང་བཙན་ཟེར་བ་དང་དེ་བཞིན་རྒྱ་ནག་ལ་ཡང་ངོ་རྒོལ་གྱི་ཟིང་འཁྲུག་སློང་མཁན་རིགས་ཡོང་སྲིད་པས་དོགས་ཟོན་བྱེད་དགོས་པ་སོགས་བརྗོད་འདུག་དེ་འདྲ་སོང་ཙང་ད་གོང་ཞུས་ཡིག་ཆ་དེས་ག་རེ་སྟོན་གྱི་འདུག་ཟེར་ན། ད་སྐབས་བོད་ས་ཁྱོན་ཡོངས་ནང་ལ་ཡང་དམ་དྲག་ཇེ་ཆེར་སོང་འདུག་པ་མ་ཟད། རྒྱ་ནག་གི་སྤྱི་ཚོགས་བརྒྱུད་ལམ་ཐོག་ལ་ཡང་བོད་སྐད་ཐོག་ནས་བཤད་པའི་སྐད་ཆ་གལ་ཆེའི་རིགས་ཀྱི་ནང་དོན་རྣམས་རྒྱ་ཡིག་ཐོག་མཉམ་དུ་བཞག་མེད་ན་དྲ་ལམ་ཐོག་ནས་ལམ་སང་བཀག་གི་ཡོད་པ་བརྗོད་མཁན་ཡང་འདུག་མི་མང་འདུ་འཛོམས་བྱེད་ཡུལ་ས་ཁུལ་ཁག་ཏུ་ཡང་ད་སྐབས་དྲག་ཆས་ཉེན་རྟོག་པས་ཞིབ་བཤེར་དང་དམ་དྲག་གནས་སྤོ་བྱེད་ཀྱི་ཡོད་པ་བརྗོད་མཁན་ཡང་འདུག་དཔེར་ན་དེ་སྔོན་ཡིན་ན་བོད་ཀྱི་སྲོལ་རྒྱུན་ཞོ་སྟོན་དུས་ཆེན་ལ་ཡང་གུང་སེང་ཉིན་འགའ་ཤས་སྤྲད་སྲོལ་ཡོད་པ་དེ་ལ་ཡང་འགྱུར་བ་ཤུགས་ཆེན་པོ་ཞིག་བཏང་ནས་འདི་ལོའི་ཞོ་སྟོན་ལ་ཡང་ཉིན་གཅིག་གི་གུང་སེང་ལས་སྤྲད་མི་འདུག་དེར་བརྟེན་མདོར་བསྡུས་ནས་བཤད་པ་ཡིན་ན། གོང་ཞུས་རྒྱ་ནག་གི་ནང་ཁུལ་ཡིག་ཆ་དེ་ཡིས་ད་སྐབས་བོད་ས་ཁྱོན་ཡོངས་སུ་སྔར་དང་མི་འདྲ་བར་དམིགས་བསལ་དམ་དྲག་ཆེ་བ་ཡོད་པ་ཁ་གསལ་བཏོན་འདུག་པ་མ་ཟད། དམིགས་བསལ་བོད་རང་སྐྱོང་ལྗོངས་ཟེར་བའི་ནང་ལས་ཁུངས་ཚན་པ་ཁག་དང་དགོན་སྡེ་ཁག་སློབ་གྲྭ་ཁག་སོགས་ཚང་མའི་ནང་ལ་ཡང་བསམ་བློའི་འདུ་ཤེས་ཀྱི་སློབ་གསོ་དང་ཞི་ཅིན་ཕིང་གི་བསམ་བློའི་དགོངས་དོན་ཟེར་བ་སོགས་སློབ་སྦྱོང་བྱེད་བཅུག་པའི་ལས་འགུལ་སྤེལ་ཤུགས་ཆེ་རུ་གཏོང་བཞིན་ཡོད་འདུག་ཡང་རྒྱལ་སྤྱི་དང་འབྲེལ་བའི་གསར་འགྱུར་ཅིག་གི་ནང་དུ་ཡང་ལོ་བདུན་གྱི་རྗེས་ལ་ཡང་རྒྱ་གར་གྱི་སྲིད་བློན་སྐུ་ཞབས་ན་རེན་དྲ་མོ་དི་མཆོག་སླར་ཡང་རྒྱ་ནག་ལ་ཡང་ཕེབས་ཀྱི་ཡོད་འདུག་སྤྱི་ཟླ་8པའི་ཚེས་31ཉིན་སྲིད་བློན་མོ་དི་རྒྱ་ནག་ཏུ་རྒྱལ་དོན་འཚམས་གཟིགས་སུ་ཕེབས་ཀྱི་ཡོད་པའི་གནད་དོན་ཐོག་ལ་ཡང་སྔར་དང་མི་འདྲ་བར་མི་མང་མང་པོ་ཞིག་གིས་དོ་སྣང་བྱེད་ཡུལ་ཞིག་ཏུ་གྱུར་འདུག་ཅིང་། ཕྱི་འབྲེལ་འཐབ་ཇུས་ཉམས་ཞིབ་པ་སུ་མིད་གན་གུ་ལི་ལགས་ཀྱིས། རྒྱ་གར་གྱིས་རྒྱ་ནག་ལྷན་དུ་བཟང་ཕྱོགས་ཀྱི་ཕྱི་འབྲེལ་ཞིག་བསྐྱར་འཛུགས་ཐུབ་པའི་རེ་བ་བརྒྱབ་པ་དེ་ནི་ནོར་འཁྲུལ་ཅན་དང་བླུན་པོ་ཡི་བྱ་སྤྱོད་ཞིག་ཀྱང་ཡིན་པ་གསུངས་འདུག་པ་མ་ཟད། འདི་ལ་ཡང་མཇུག་འབྲས་བཟང་པོ་ཞིག་ཀྱང་ཡོང་གི་མ་རེད་ཅེས་དཔྱད་རྩོམ་སྤེལ་འདུག་ཅིང་། རྒྱ་གར་གྱི་རྒྱལ་སྲུང་སློབ་སྟོན་པ་ཟུར་པ་དང་རྒྱལ་ཁབ་བདེ་འཇགས་གནད་དོན་དབྱེ་ཞིབ་པ་སྐུ་ཞབས་བྷྲ་མ་ཅི་ལ་ནི་ལགས་ཀྱིས་ཀྱང་ཁོང་གི་དཔྱད་རྩོམ་དེར་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེན་བཏོན་འདུག་པ་མ་ཟད། ཁོང་གིས་ད་རེས་སྲིད་བློན་མོ་དི་རྒྱ་ནག་ཏུ་བསྐྱོན་པ་ཡིན་ན། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཡིས་ཨ་རིའི་རྒྱལ་ནང་དུ་ཡོང་བཞིན་པའི་རྒྱ་གར་གྱི་ཚོང་ཟོག་ཁག་ལ་ཡང་སྒོ་ཁྲལ་ཊེ་རིཕ་50%སྤར་བ་ལས་སྲིད་བློན་མོ་དི་རྒྱ་ནག་ལ་ཡང་ཕྱིན་པ་དེ་ནི་ཉེན་ཚབས་ཆེ་བ་ཡོད་ཅེས་བརྗོད་འདུག་ལོ་ལྔའི་གོང་དུ་ལ་དྭགས་ཁུལ་དུ་རྒྱ་དཀར་ནག་གཉིས་ཀྱི་དམག་མི་བར་གདོང་ཐུག་བྱུང་ནས་རྒྱ་གར་གྱི་དམག་མི་20རྐྱེན་འདས་སུ་ཕྱིན་ཏེ་ཕྱོགས་གཉིས་ཀྱི་ཕྱི་འབྲེལ་ཇེ་སྡུག་ཏུ་སོང་ཡོད་ཀྱང་། ད་སྐབས་ཨ་རིའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་ཡི་དཔལ་འབྱོར་གྱི་གནོན་ཤུགས་འོག་ལ་ཡང་རྒྱ་གར་གྱི་ཕྱི་འབྲེལ་སྲིད་ཇུས་དེ་བཞིན་རྣམ་པ་མི་འདྲ་བ་ཞིག་ཐོན་བཞིན་ཡོད་འདུག་ཨ་རིའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་ཡིས་ཨ་རིའི་རྒྱལ་ནང་དུ་ཡོང་བཞིན་པའི་རྒྱ་གར་གྱི་ཚོང་ཟོག་ཁག་ལ་སྒོ་ཁྲལ་ཊེ་རིཕ་50%སྤར་བའི་རྗེས་སུ། སྲིད་བློན་མོ་དིས་རྒྱ་ནག་ཏུ་ཞི་ཅིན་ཕིང་གིས་སྣེ་ཁྲིད་པའི་Shanghai Cooperation Organization ལྷན་ཚོགས་ཐོག་ལ་མཉམ་ཞུགས་བྱ་རྒྱུ་ཡིན་པ་ཐག་གཅོད་བྱུང་བ་ཞིག་ཡིན་འདུག་རྒྱ་ནག་གི་གྲོང་ཁྱེར་ཀྲེན་ཅིང་ནང་ཚོགས་གཏན་འཁེལ་བའི་Shanghai Cooperation Organization ཟེར་བའི་ལྷན་ཚོགས་དེའི་ནང་རྒྱ་ནག་དང་ར་ཤི་ཡ་ཡི་ཤུགས་རྐྱེན་ཆེན་པོ་ཡོད་པར་བརྟེན། ནུབ་ཕྱོགས་པ་མང་པོ་ཞིག་གིས་ལྷན་ཚོགས་འདི་ནི་ནུབ་ཕྱོགས་ཀྱི་ནེ་ཊོ་སྒྲིག་འཛུགས་ལྟ་བུ་ལ་ཡང་ཁ་གཏད་གཅོག་ས་ཞིག་ལ་ཡང་ངོས་འཛིན་གནང་བཞིན་འདུག་གཞི་རྩའི་ཆ་ནས་རྒྱ་གར་ནི་ཕྱི་ལོ་1950ལོར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་བ་ངོས་འཛིན་བྱེད་མཁན་འཛམ་གླིང་གི་རྒྱལ་ཁབ་ཐོག་མ་དེ་ཡིན་པའི་ཁར། 1954ཙམ་ལ་ཡང་ཧིན་དི་ཅི་ནི་བྷའི་བྷའི་ཞེས་རྒྱ་གར་དང་རྒྱ་ནག་གཉིས་ནི་སྤུན་གྲོགས་ཡིན་ཞེས་པའི་བརྗོད་ཚིག་དེ་ཡོངས་སུ་ཁྱབ། འོན་ཀྱང་ཡུན་རིང་མ་སོང་བར་རྒྱ་ནག་དམར་ཤོག་གཞུང་གིས་བོད་ས་ཡོངས་རྫོགས་བཙན་བཟུང་བྱས་པའི་རྗེས། 1962ལོར་རྒྱ་དཀར་ནག་གཉིས་བར་བོད་ཀྱི་ས་མཚམས་ཐོག་ལ་ཡང་དམག་འཁྲུག་དེ་བྱུང་ནས་བཟུང་། རྒྱ་གར་སྤྱི་ཚོགས་ཁྲོད་ལ་ཡང་ད་དུང་ཡིན་ན་ཡང་རྒྱ་ནག་ལ་ཡང་ཡིད་ཆེས་མེད་པའི་བག་ཆགས་ཟབ་མོ་ཞིག་བཞག་ཡོད་པ་མ་ཟད། མཐའ་མཚམས་ཀྱི་རྩོད་རྙོག་སེལ་བར་བོད་ཀྱི་བདེན་མཐའ་གསལ་དགོས་པའི་སྐོར་གླེང་སློང་ཀྱང་རབ་དང་རིམ་པ་བྱུང་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ། རྗེས་མ་རེས་གཟའ་ལྷག་པའི་ཉིན་སླར་ཡང་མཇལ་ཡོང་།